དེ་རིང་འཛམ་གླིང་ཡུལ་གྲུ་ཀུན་ཏུ་བཞུགས་པའི་མཛའ་ཞིང་བརྩེ་བའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཐོག་མར་འཚམས་འདྲི་ཞུ་ཡ་གཅིག་དང་། ཨ་ནི་དེ་རིང་ངས་གང་ཞུ་འདོད་པ་དེ། ཨ་ནི་ཉེ་བའི་ཆར་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་དེ་འདྲ་ཅིག་གསར་བཞེངས་ལེགས་པར་གྲུབ་བྱས། དེ་ནས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་གི་མདུན་ཐང་ལ་ཡ་ཨ་ནི་རྒྱལ་བའི་སྐུ་བརྙན་རིན་པོ་ཆེ་དེ་འདྲ་ཅིག་གསར་བཞེངས་བྱས། དེ་སྐབས་ལ་ཡ་ཨ་ནི་ད་སྐུ་བརྙན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གི་ཐུགས་ལ་ཡ་སྐུ་ཡི་ད་རྣམ་འགྱུར་དང་། སྐུ་ཡི་བཀོད་པ། དེ་ནས་སྐུ་ཡི་བྱད་གཟུགས། ད་དེ་འདྲའི་གི་རྣམ་པ་ཚོ་གི་ཐུགས་ལ་ཡ་མ་བབ་པ་དང་། ཐུགས་ལ་ཡ་མ་བདེ་བ་བྱུང་བ། ད་དེ་འདྲའི་མང་པོ་ཅིག་ཡོད་ས་རེད། དེ་ཡིན་དུས་ཙམ་པ་ངས་ཀྱིས་བསམ་ཤེས་ཐུབ་ཀྱི་འདུག་ང་ཚོ་ཚང་མ་ལོ་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་དང་གུས་པ་ཤ་ཚ་ཞེན་ཁོག་མེད་པ་མ་རེད། ང་ཚོ་ཚང་མ་གཅིག་གྱུར་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་གིས་དེ་ལ་ཡ་མཐོང་ཚུལ་མ་འདྲ་བྱུང་བ་དང་ཐུགས་ཕམ་བྱུང་བ་དེ་ངས་ཀྱིས་བསམ་ཤེས་ཐུབ་ཀྱི་འདུག་ང་རང་ཅིག་ལས་ཀ་དེ་ཡི་ཅིག་འགན་ཡོད་པའི་ཆ་ནས་རྣམ་པ་ཚོ་ལ་ཡ་ངས་ཐོག་མ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ངས་ཀྱིས་དེ་གི་རྒྱབ་ལྗོངས་དང་ལོ་རྒྱུས་མདོར་ཙམ་ཞུས་པ་ཡིན་ན། ཨ་ནི་ང་ཚོ་ཐོག་མར་སྐྱབས་མགོན་རིན་པོ་ཆེ་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་དེ་འདྲ་གཅིག་ཨ་རིའི་ཨེ་ཏི་ཀ་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་ནང་ལ་ཡ་གསར་བཞེངས་བྱེད་ཡ་གི་དེ་འདྲའི་འཆར་གཞི་ཡོད་པ། དེ་འདྲའི་འཆར་གཞི་ཡོད་པའི་སྐབས་ལ་ཡ་ད་ང་ཚོ་ཀ་ལི་ཧྥོར་ནི་ཡ་ལ་བཞུགས་མཁན་སྐྱབས་མགོན་རིན་པོ་ཆེ་ལ་ཡ་ཧང་སང་གི་ད་དད་པ་དང་གུས་པ་ཡིད་ཆེས་བརྩེ་སེམས་དེ་འདྲའི་ཡོད་དེ་ངས་སྦྱིན་བདག་གཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་བརྙན་གཅིག་བཞེངས་ཀྱི་ཡིན། དེ་ནས་དེའི་ཐོག་ལ་ཡང་འགྲོ་གྲོན་ཡོངས་རྫོགས་སྦྱིན་བདག་ཁོ་རང་རང་གིས་བཏང་གི་ཡིན། ཨ་ནི་དེ་ཙམ་མ་ཡིན་པའི་སྐུ་བརྙན་བཞེངས་མཁན་དེ་ཡང་འཛམ་གླིང་ཡོངས་ལ་ཡང་སྐད་གྲགས་ཡོད་དེ་ངས་དེ་འདྲའི་ཨར་ཊིསི་ཅིག་ཁོ་རང་ཚོ་རང་གིས་ཐབས་ཤེས་བཏང་བྱས་བཞེངས་ཀྱི་ཡིན་གསུངས་པ་རེད། དེ་འདྲ་ཡིན་ཙང་ང་ཚོ་མི་ཕར་ཕྱོགས་དེ་གི་ཧང་སང་གི་སྐྱབས་མགོན་རིན་པོ་ཆེ་ལ་དད་གུས་དག་སྣང་དེ་འདྲའི་ཅིག་མ་བསྐུལ་དང་བླངས་ཐོག་ནས་དེ་འདྲ་ཞིག་བཞེངས་ཀྱི་ཡིན་གསུངས་དུས་ཙམ་པ་ང་ཚོ་ཚོའི་ངོས་ནས་ཅིག་ཆོས་པ་ཞིག་ཡིན་པའི་ཆ་ནས་ཕར་ཕྱོགས་ཀྱི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཅེས་ཐུགས་རྗེ་ཆེ་ཞུས་པ་རེད། དེ་འདྲ་ཡིན་ཙང་ད་ཁོང་ཚོ་གིས་སྐྱབས་མགོན་རིན་པོ་ཆེའི་སྐུ་བརྙན་བཞེངས་ཡོང་པའི་སྐབས་ལ་ཡ་ང་ཚོའི་བོད་པའི་སྲོལ་རྒྱུན་གྱི་བཞེངས་སྟངས་དང་ཨ་ནི་ཅིག་མི་འདྲ་བར་དེང་དུས་ཀྱི་རྣམ་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་སྐུ་བརྙན་འདུག་སེ་བཞེངས་བསྡད་པ་ཅིག་རེད། སྐུ་ཚད་ཕིཊ་9་དང་ཨ་ནི་བཞུགས་ཁྲི་དང་བཅས་པ་བྱས་ན་ཕིཊ་13་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། སྐུ་རྒྱུ་དེ་ཡང་ཨ་ནི་ང་ཚོ་འཇིམ་སྐུ་དང་ཤིང་དང་ད་ཟངས་ལ་སོགས་པ་མ་ཡིན་པར་ཨ་ནི་རྒྱུ་ཆ་དེ་ལི་ལས་གྲུབ་བསྡད་པ་དེ་འདྲ་ཅིག་སྐུ་བརྙན་ཞིག་བཞེངས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་སྐུ་བརྙན་དེ་ཡང་ཨ་ནི་འགྲོ་གྲོན་ཡོངས་རྫོགས་ཨ་ནི་སྦྱིན་བདག་ཁོ་རང་རང་གིས་བཏང་པ་མ་གཏོགས་ང་ཚོ་ཆོས་ཚོགས་ངོས་ནས་ཕིང་ཅིག་བཏང་ཡོད་མ་རེད་ལ། ཚོགས་པ་གཞན་དང་གཞན་དག་མི་སྒེར་དང་མི་སྒེར་པ་བྱེ་བྲག་པ་གཞན་དང་གཞན་དག་གིས་ཡང་དེ་ནང་ལ་ཡ་དངུལ་སྒོར་མོ་རྡོག་པོ་གཅིག་ཕུལ་དགོས་བྱུང་ཡོད་མ་རེད། སྦྱིན་བདག་ཁོ་རང་རང་གིས་འདུག་སེ་ཕུལ་བྱས་བཞེངས་བསྡད་པ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ཁ་སང་ད་སྐུ་དེ་ཚོ་གདན་འདྲེན་ཞུས་པའི་སྐབས་ལ་ཡ་ཨ་ནི་ཅིག་ག་ཞུ་དགོས་རེད། ད་ཕྱི་རྒྱལ་གྱི་ཡིན་ན་ནི་ད་དེ་ཐོག་ལ་ཡ་སྒྱུ་རྩལ་གྱི་རྣམ་པ་ཞེ་པོ་འདུག་ཟེར་ནས་མིག་ཆུ་བཏང་བསྡད་མཁན་དེ་འདྲ་ཡོང་གི་འདུག་ད་ཡིན་ན་ཡང་ང་ཚོ་བོད་རིགས་ནང་ཁུལ་ལ་ཡ་ང་ཚོ་ནམ་རྒྱུན་ནས་སྲོལ་རྒྱུན་གྱི་སྐུ་དེ་འདྲ་མང་པོ་མཇལ་གྱི་ཡོད་ཙང་། ད་ལྟ་ཕྱི་རྒྱལ་གྱི་ཕྱི་ལུགས་ཀྱི་བཞེངས་སྟངས་ཐོག་ནས་སྐུ་བཞེངས་པ་དེ་ལ་ཡ་ང་ཚོ་ཐུགས་ལ་མ་ཁེངས་པ་དང་ཅིག་མཇལ་སྤྲོ་བོ་མི་འདུག་གསུང་ཡ་དང་། ད་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཆགས་བསྡད་ཡོད་པ་འདྲ། དེ་འདྲ་ཡིན་ཙང་ངས་དེ་རིང་གི་ཅིག་བརྙན་ཐུང་འདི་བརྒྱུད་ནས་ཨ་ནི་བོད་རིགས་སྤུན་ཟླ་ད་ཐུགས་ཕམ་བྱུང་མཁན་རྣམ་པ་ཚོ་ལ་ཡ་ ཨ་ནི་ཅིག་ཐུགས་ཕམ་མ་གནང་རོགས་གནང་། སོ་སོའི་ལས་ཀ་དེ་དང་འབྲེལ་ཡོད་དང་འགན་ཅིག་ཡོད་པའི་ཆ་ནས་རྣམ་པ་ཚོ་ལ་ཡ་དགོངས་སེལ་ཞུ་གི་ཡིན། ཨ་ནི་དེ་མི་རིང་བ་ང་ཚོ་གི་ཅིག་ལྷ་བཟོ་མཁས་ཅན་དེ་འདྲས་གདན་འདྲེན་ཞུས་བྱས་སྐྱབས་མགོན་རིན་པོ་ཆེ་གི་སྐུ་བརྙན་མཐོང་གྲོལ་རིན་པོ་ཆེ་དེ་དངོས་གནས་དྲང་གནས་སུས་ཀྱིས་མཇལ་བ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་དད་པ་དབང་མེད་འཕྲོག་ཡ། གཞོན་ཤ་དོད་པོ་ཡོང་ཡ། སྐུ་མཇལ་བ་ཙམ་གྱིས་ཅིག་དངོས་གནས་དྲང་གནས་སེམས་ལ་ཡ་དད་པའི་སྤུ་ལོང་སྐྱེ་ཡ། ང་ཚོ་དངོས་གནས་དྲང་གནས་ཀྱི་སེམས་གཏིང་ལ་ཡ་དད་པ་དག་སྣང་ཡིད་ཆེས་ཡོད་ན། སྐུ་དེ་མཇལ་བ་ཙམ་གྱིས་དད་པའི་སྤུ་ལོང་གཡོ་ཡ་ཅིག་ང་ཚོ་གིས་བཞེངས་ཀྱི་ཡིན། རྣམ་པ་ཚོ་གིས་དགོངས་འཆར་གནང་བ་དང་རྣམ་པ་ཚོ་གིས་ཐུགས་ཁུར་གནང་བ་དེ་དཔེ་མི་སྲིད་པའི་དགའ་པོ་བྱུང་། གང་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་དད་པ་དག་སྣང་ཤ་ཚ་ཞེན་ཁོག་ཡོད་ཙང་རྣམ་པ་ཚོ་ཐུགས་ཀྱིས་མ་བཟོད་པ་བྱས་དྲ་ཐོག་ལ་མར་ཐོན་བྱས་དེ་འདྲ་གསུངས་པ་རེད། དེ་ངས་ཀྱིས་ཁྱོད་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། སོ་སོ་འགན་ཅིག་ཡོད་པའི་ཆ་ནས་དེ་འདྲ་གསུངས་པ་རེད། ཡིན་སོང་ཙང་སྐྱོན་ཟེར་དེ་མེད་པ་སུ་གང་ལ་ཡོད་མ་རེད། ཡིན་དུས་ཙམ་པ་སྐྱོན་ཡོ་བསྲང་བྱེད་ཡ་དེ་རྣམ་པ་ཚོ་གི་དགོངས་འཆར་བསྟུན་ནས་ང་ཚོ་སྐྱོན་ཡོ་བསྲང་བྱེད་ཡ་གི་གོ་སྐབས་བྱུང་བ་རེད། ཡིན་ཙང་མ་འོངས་པ་རྣམ་པ་ཚོ་གིས་མཇལ་བའི་སྐབས་ལ་ཡ་རྣམ་པ་ཚོ་གི་ཐུགས་འདོད་བཞིན་དེ་འདྲ་ཅིག་སྐུ་བརྙན་དེ་མུ་མཐུད་ནས་ང་ཚོ་གིས་དེ་འདྲ་ཅིག་ཡོང་ཡ་ཅིག་འབད་བརྩོན་100ཐམ་པ་ཞུ་གི་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་ཐུགས་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། དེ་མ་གཏོགས་པའི་ང་ཚོ་ཅིག་འགྲེལ་བཤད་མང་པོ་སྐྱོན་གྱི་བསྡད་ན་ང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་ཡ་ཚབ་ལ་ང་ཚོ་སྡིག་པ་ཚ་པོ་ཅིག་བསགས་ཡ་གི་ཅིག་གནས་ཚུལ་འདྲ་བོ་ཆགས་མི་སྲིད་པ་མིན་ཙང་རྣམ་པ་ཚོ་གི་ཐུགས་བློ་བདེ་པོ་གནང་། ཅིག་སེམས་སྐྱིད་པོ་ངང་ནས་བཞུགས་རོགས་གནང་། དེ་གོང་དུ་ཞུས་པ་ནང་བཞིན་གྱི་དངོས་གནས་དྲང་གནས་སྐུ་ཡི་བཀོད་པ་སྐུ་ཡི་རྣམ་འགྱུར་ཕྱག་མཚན་ཞལ་རས་ལ་སོགས་པ་ཅིག་དངོས་གནས་ཅིག་མཚན་ལྡན་ཅིག་ད་ང་ཚོ་ཕྱི་རྒྱལ་རྩ་ནས་ཚུར་རག་ཚར་ཡིན་ཙང་ང་རང་ཚོ་གི་ཐུགས་འདོད་ཡོད་པ་ནང་བཞིན་གྱི་ཅིག་གང་བྱོན་ལེགས་ལེགས་གང་སྤུས་དག་དག་ཅིག་ཞིག་བཞེངས་ཡག་གི་འབད་བརྩོན་ཞུ་གི་ཡིན། ཡིན་ཙང་རྣམ་པ་ཚོ་གིས་དེའི་རིང་ལ་ཡ་བཟོད་སྒོམ་དང་བཟོད་བསྲན་གནང་བྱས་ཨ་ནི་བཞུགས་རོགས་གནང་། ཐུགས་བློ་བདེ་པོ་བཞུགས་རོགས་གནང་ཞུ་ཡ་ཡིན། མཐའ་དོན་འདི་ལ་ཡ་སོ་སོ་གི་ལས་འགན་ལས་དོན་དེ་དང་འབྲེལ་ཡོད་དང་འགན་ཡོད་པའི་ཆ་ནས་རྣམ་པ་ཚོ་ལ་ཡ་ངས་དགོངས་སེལ་ཞུ་ཡ་ཡིན། ཐུགས་རྗེ་ཆེ།